ང་གི་ཁམས་པ་འོད་ཟེར་རྟག་པར་ལྟ་གི་ཡོད། ལགས་སེ། ཁྱོད་ཚོ་ལོ་གསར་དུས་ཆེན་བོད་ཀྱི་རྒྱལ་པོ་ལོ་གསར་ཡོད་རེད་བ། དེ་ཡི་དུས་ཚོད་ཡིན་ན་རེད། ཨ་ནི་ཁྱོད་ཚོ་ཁམས་པ་གི་གསར་འགྱུར་ནང་ཡིན་ན་རེད། གཞན་དག་ང་གི་ལྷ་ས་ཐད་དེ་ནས་ཁྱོད་ལྟ་གི་མེད། ཁྱོད་ཚོ་ཁམས་པ་དང་ཨ་མདོ་དང་། བཤད་ཉན་ནི་མ་རེད། ད་ར་ར། རྩེད་མོ་རྩེ་ལེ། རྩེད་མོ་རྩེ་རྩེད་མོ་རྩེ་ལེ། བཤད་མ་རེད། མ་ཚང་འདི་ང་ཚོ་སྤོ་བོ་འདྲ་ཅིག་ནི་ད། སྐད་དེ་ཕལ་ཆེར་ཡང་ལྷ་ས་དུ་བསྡུ་ཡོང་དུས་ཁམས་སྐད་རེད་འདུག་ཨ། ཁམས་སྐད་རེད་འདུག་གོ་རྒྱུ་དེ་ཤུགས་ཆེ་ལེ་རེད། གོ་རྒྱུ་དེ་ཤུགས་ཆུང་ལེ་འདྲ་ཞིག་དེ་ནས་དེ་ཚོ་ཤིང་བའི་བཏང་འོང་དུས་དེ་ནས་བཤད་ལུགས་དཔེ་ཡག་མོ། དེ་ནས་རྒྱལ་ཡོངས་ལ་ཁྱབ་འདུག་པ། ད་ད་རིང་ཁྱོད་གཉིས་དེ་སླེབས་འོང་ཁྱོད་ཚང་མ། དེ་ནས་ཐུགས་རྗེ་བཀའ་དྲིན་ཆེ་ལབ་རྒྱུ་ཡིན་མི་ཚེ་ནས་དེ་རྡ་སི་ཅི་ཅི་མེད། ད་ང་རྡ་སི་ཡོད་བསམ་ཕུ་ནས་དྲན་མི་ར། དེ་ཁྱོད་ཚོ་ད་རིང་དེ་ན་སླེབས་འོང་ད་ཚང་མ་གཞུང་གི་དེ་ནས་དབུ་ཁྲིད་རེད། ཨ་ནི་ཁྱོད་ཚོ་ཁམས་པ་བརྙན་འཕྲིན་ཐད་ཀྱི་དེའུ་ཚང་མ་འོང་ད་རིང་ད་ཐུགས་རྗེ་བཀའ་དྲིན་ཆེ་པོ་ཡིན་ས། ལགས་སེ། དེ་ནས་རང་རེ་ཚོང་རྒྱག་དགོས་ན་གཞན་མ་ལས་ཁྱེད་ཚེ་ཁྱེད་མིའི་མི་ཁ་ཡིན་ན་དཔེ་ཆ་ག་ན་དེ་ནས་ད་སོང་རྒྱ་གི་ཝང་ལོ་ལེ་རེད་རེད། ཨ་ནི་དྲ་བ་ཁ་ཐུག་ལས་དེ་ནས་ག་ས་ག་དྲང་འགྲོ་རེད། ཨ་ནི་ཁྱོད་ཚོ་ལས་ཁམས་པ་ཚོ་ལས་དེ་ནས་དེ་རོགས་བྱེད་རོགས་ཟེར་ན་དེ་ཡག་ཐོག་ཡག་རྩེ་ཡག་མོ་འོང་ལས་ད་ས། ལགས་སེ། ཨེ་བསམ་པ་ནོ་ཆོ་དེ་འདྲི་ཡོད་ལེ། རེད་རེད་རེད།